བསལ་བ་གི་མཚན་ཉིད་ཡིན་གསུངས་པ་རེད། དང་བཅས་ཙམ་ཉིད་ན་དེ་དངོས་སུ་སེལ་ནུས་ཀྱི་འགལ་བ་གྲུབ་པ། དེ་ཡང་བསལ་བ། ཚད་མའི་བསལ་བ། འདི་དང་ཐལ་འགྱུར་གྱི་བསལ་བ་གཉིས་པོ་དེ། དོན་དག་གཅིག་པ་རེད་དམ་མ་རེད་ཟེར་ན། ཐལ་འགྱུར་ལ་དཔེར་ན་ཐལ་ཤོད་ལ་ཚད་བསལ་ཤོད་ཀྱི་དང་། ཐལ་འགྱུར་གྱི་ཐལ་ཤོད་ལ་ཚད་བསལ་ཡོད་པ་དང་ཚད་བསལ་ཞུགས་པ་གཉིས་ཁ་ཁ་རེད་ཟེར་བ་རེད། གྲངས་ཅན་པ་ལྟ་བུའི་རྒྱུ་མཚན་མ་ཤེས་ནས་སྒྲ་རྟག་པ་བདེན་ཞེན་གྱིས་འཛིན་ནས་བསྡད་ཡོད་པའི་སྐབས་སུ། དེ་འདྲ་བའི་དམ་བཅའ་དེ་ལ་ཚད་མའི་བསལ་བ་ཡོད་རེད། དེ་འདྲ་བ་དེ་ལ་ཚད་མའི་བསལ་བ་ཡོད་ན་དམ་བཅས་ཙམ་ཉིད་ན་དེ་དངོས་སུ་ནི་འགལ་བ་གྲུབ་པ་ཡིན་པར་ཐལ། འདོད་ཟེར་བ་རེད། འགལ་བ་གྲུབ་པ་ཡིན་པར་འདོད་རེད། དེ་དམ་བཅས་ཙམ་ཉིད་ན་དེ་དངོས་སུ་ནི་འགལ་བ་གྲུབ་ན་དམ་བཅས་ཙམ་ཉིད་ན་དེའི་དམ་བཅའ་དེ་འདོར་འགྲོ་བར་ཐལ། དམ་བཅས་ཙམ་ཉིད་ན་ཙམ་སྒྲ་དེ་གས། ད་དམ་བཅའ་བ་པོ་ཁོ་རང་གི་དམ་བཅའ་ལས་དེ་མཉམ་དུ། དེ་དངོས་སུ་ནི་འགལ་བ་གྲུབ་པ་ཟེར་འགྲེལ་བཤད་རྒྱག་ཡོང་དུས་འགལ་བ་སུ་ལ་གྲུབ་པ་ཟེར་ན་ཁོ་རང་ངོ་ལ་གྲུབ་པ་ཟེར་འགྲེལ་དགོས་པའི་ཕྱིར་ཟེར་ག་ཅིག་རྟགས་མ་གྲུབ་ཟེར་དགོས་རེད། དེ་ནི་ད་དམ་བཅས་ཙམ་ཉིད་ན་ཟེར་བ་རེད། རྟགས་ལ་སོགས་པ་གང་ལ་མ་ལྟོས་པ་རེད། ཙམ་སྒྲ་དེ་གིས། རྟགས་དང་དཔེ་ལ་སོགས་པ་གང་བཀོད་པ་ལ་རྒྱུ་མཚན་ཡང་དག་ལྟར་སྣང་གང་བཀོད་པ་ལ་མ་ལྟོས་པ། དེ་དང་དེ་དམ་བཅས་ཙམ་ཉིད་ན་ཧ་ལམ་དམ་བཅའ་ཁས་ལེན་ཡོང་འདུག་ནས། དངོས་སུ་སེལ་ནུས་ཀྱི་འགལ་བ་གྲུབ་པ་རེད། དངོས་སུ་སེལ་བའི་འགལ་བ་གྲུབ་པ་མ་རེད། དངོས་སུ་སེལ་བའི་འགལ་བ་ཨེ་གྲུབ་མི་གྲུབ་རྗེས་མ། དཔེར་ན་གྲངས་ཅན་པས་སྒྲ་རྟག་པ་རེད་བསམ་ན། དངོས་སུ་སེལ་ནུས་ཀྱི་འགལ་བ་གྲུབ་ཡོད་རེད། དངོས་སུ་སེལ་བའི་འགལ་བ་ཨེ་གྲུབ་མི་གྲུབ་ཁོ་རང་སློབ་སྦྱོང་དང་། ཁོ་རང་ཆ་རྐྱེན་གཞན་དག་ལ་ལྟོས་དགོས་རེད་ད། ཆ་རྐྱེན་གཞན་དག་ལ། དེ་ནས་མཁས་པ་གཅིག་དང་འཕྲད་ནས་དེ་ལ་བསལ་བ་བསྟན་ཡོང་དུས་དེ་དུས་སེལ་འགྲོ་བ་ཡོད་རེད། སེལ་ནུས་དེ་གྲུབ་བསྡད་པ་རེད། སུའི་ངོ་ལ་གྲུབ་པ་རེད་ཟེར་དུས་གང་ཟག་དམིགས་བསལ་འདིའི་ངོ་ལ་གྲུབ་པ་རེད་ཟེར་རྒྱུ་ཡོད་མ་རེད། དེ་ཁོ་ཤེས་བྱའི་ཁམས་ལ་ཤེས་བྱའི་གནས་ཚུལ་ལ་གྲུབ་པ་ཟེར་བ་རེད་དེ། འགལ་བ་གྲུབ་པ་ཟེར་གྱི་དེ་རེད། འགལ་བ་གྲུབ་པ། ཐལ་འགྱུར་གྱི་ནང་ནས་ཐལ་བའི་དམ་བཅའ་ལ་ཚད་མའི་བསལ་བ་ཞུགས་ས་ཡོད་རེད། དེ་འདྲ་བ་དེ་བསལ་བ་ཞུགས་ཟེར་སྲིད་ཡོད་རེད། བསལ་བ་གྲུབ་པ་ཟེར་མ་རེད། བསལ་བ་ཞུགས་དགོས་རེད། དེ་ལས་ཡང་། ད་དཔེར་ན། སྒྲ་ཆོས་ཅན། ཁོས་རྟག་པ་ཡིན་པ་ཁས་བླངས་པ་ལ་མ་བྱས་པར་ཐལ། རྟག་པའི་ཕྱིར་ཟེར་བ་ཅིག་འདུག་དེ་ནས་རྟགས་གསལ་ཆ་གསུམ་ཀ་ཁོ་རང་ངོ་བོར་གྲུབ་དགོས། གང་ལ་ཐལ་འགྱུར་བཀོད་དགོས་པའི་གང་ཟག་དེ་ལ། ཁོས་བསལ་བ་མ་གྲུབ་ཟེར་འོང་དུས་ནི་བསལ་བ་གྲུབ་འདུག་དགོས་རེད་ཡ། རྟགས་མ་གྲུབ་ཟེར་འོང་དུས་ནི་རྟགས་སྒྲུབ་ཀྱི་རིགས་པ་བཏང་དགོས་རེད་ཡང་། རྟགས་སྒྲུབ་ཀྱི་རིགས་པ། རྟགས་མ་གྲུབ་ཟེར། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྣམ་པར་ཐར་པ་སྒོ་གི་ལན་གྱིས་ལྡོག་པར་མི་ནུས་པ་དེའི་རྗེས་འགྲོ་དམ་པའི་ལུགས་ཟེར་དེ་ནི་དོན་དག་དེ་འོང་རེད། དེ་རེད་མ་གཏོགས་ཁོ་རང་གི་བསལ་བ་ཡོད་ལས་མ་ཤེས་ན། འདི་ཟེར་ལན་རྒྱག་འདུག་ལ་འཛོམས་རྣམ་ཐར་སྒོ་གི་གང་ཡང་སྨྲ་མི་ཤེས་ལས་ག་ན་དེ་ལང་དུ་ལན་ཤེས་རེད། ཁོ་རང་གི་ཐལ་འགྱུར་བཏང་ནས་ཁོ་སོང་བཀོད་ཚར་དུས་རྟགས་མ་གྲུབ་གྲུབ་མ་བྱུང་བསམ་འདུག་ཟེར་ན་རྟགས་མ་གྲུབ་ཟེར་བ་ར་དེ་ལ་དམིགས་བསལ་རྟགས་སྒྲུབ་ཀྱི་རིགས་པ་བསྟན་དགོས་རེད། འདོད་ཤོག་ཟེར་ན་འདོད་ལན་ཐད་སྣང་བཞག་ནས་འདོད་ལན་རྒྱག་འོང་ཟེར་ར། འདོད་ལན་རྒྱག་འོང་དུས་ཁོ་རང་གི་བསལ་བ་དེ་ཁོ་རང་མ་རྩ་ཡོད་དེ་ཕན་མ་རེད། བསལ་བ་ཁོ་རང་ངོ་གྲུབ་མེད་ར། དེ་ནས་སྒྲ་མ་བྱས་པ་ཡིན་པར་ཐལ་ཟེར་འདོད་ཤོག་ཟེར་ག་ཅིག་འདུག་ད་སྒྲ་མ་བྱས་པ་ཡིན་པ་ཁས་ལེན་པ་ལ་ཚད་མའི་བསལ་བ་ཡོད་དོ་ཡོད་རེད། དམ་བཅས་ཙམ་ཡིན་ན་དེ་ནི་ཟེར་ནས་འགལ་གྲུབ་བསྡད་རེད། དེ་ཡིན་ན་བསལ་ཁོ་ལ་བསྟན་ཐུབ་དགོས་རེད། དེ་ནས་བསལ་བ་ཁོ་ལ་བསྟན། རྟགས་གསལ་ཆ་གསུམ་ཀ་ཁོ་རང་གི་ཧ་གོ་ཚར་དུས་ལས། ད་འདོད་ཟེར་མ་ཁྱབ་ཟེར་མ་གྲུབ་བཟོས་འདོད་དོ། ད་རིགས་པ་སྙན་ལྡན་བ་ཟེར་དེ་རེད་འགྲོ་རེད། དེ་རྣམ་པར་ཐར་པ་སྒོ་གི་ལན་གྱིས་ལྡོག་པར་མི་ནུས་པ་དེའི་རྗེས་འགྲོ་དམ་པའི་ལུགས་ཟེར། དེ་ནས་སྒོ་གི་གང་གི་ལན་རྒྱག་རྒྱུ་མེད་ལས་དེ་ཁོ་རང་ཧ་གོ་དགོས་ཟིན་གམ། ཐལ་འགྱུར་གཏོང་ས་དེ། ཧ་གོ་ཚར་དུས། ད་མི་ཤེས་མདོག་མདོག་མ་གོ་མདོག་མདོག་ཡོང་ན་ཁས་མི་ལེན། རིགས་པ་གི་གྲོལ་འདུག་དོ་ཁ་རོག་ཁ་རོག་གི་དེ་འདྲའི་འུ་ཚུགས་རྒྱག་བསྡད་ན་དེ་རིགས་ལམ་མེད་པ་རེད། དེ་ནས་གང་ཟག་དེ་སེམས་ཅན་ཆེན་པོ་བརྩི་སྲིད་ཡོད་རེད། དེ་ཡིན་དུས་ཁོ་རང་གི་དེ་འདྲ་ཡི་རྒྱུ་མཚན་ནང་བལྟ་འོང་དུས་ཁོ་རང་ངོར་གྲུབ་དགོས་རེད་མ་གཏོགས་ཐལ་འགྱུར་གྱི་བསལ་བ་ཟེར་དེ། བསལ་བ་ཞུགས། དམ་བཅའ་ལ་བསལ་བ་ཞུགས་ཟེར་དེ་འདྲ་ཡོད་རེད། དམ་བཅའ་ལ་བསལ་བ་ཡོད་རེད་ཟེར་འདྲ་ཅིག་བཀོད་དགོས་རྒྱུ་མ། དེ་ཡིན་དུས་ཁོ་ངོར་བསྟན་དགོས་རེད། རྟགས་གསལ་ཆ་གསུམ་ཀ། འོ་ད་དེ་ཡིན་དུས་ལས། འདི་ཕྱོགས་ཀྱི་བསལ་བ་ཟེར་རྒྱུ་དེ་དང་ཐལ་འགྱུར་གྱི་བསལ་བ་ཟེར་རྒྱུ་དེ་གཉིས། གནད་མི་གཅིག་པ་ཡིན་ཟེར། སེམས་ནང་གི་འགལ་བ་གྲུབ་པ་བཞིའི་སྒོ་ནས་བསྟན་ཚར་བ་རེད། ད་གསུམ་པ་ཟེར། མཚན་ཉིད་དང་དབྱེ་བསྡུ་བཤད་ཚར་ནས་གསུམ་པ་རྩོད་པ་སྤོང་བ་ཟེར་དེ་རེད། རྗེས་དཔག་གི་བསལ་བ་གསུམ་དུ་དབྱེ་བ་བཞིན་དུ། མངོན་སུམ་གྱི་བསལ་བ་ལ་ཡང་དབྱེར་རུང་བས་དྲུག་ཏུ་འགྱུར་ཏེ། བདག་ཉིད་མེད་དོ་ཞེས་ཟེར་བ་ལ། ཟླ་བ་ཉིད་ནི་མངོན་སུམ་དུ་ཁས་བླངས་པའི་བསལ་བ་དང་། སྒྲས་བརྗོད་མི་རུང་ལ་བརྗོད་རུང་དུ་འཛིན་པའི་མངོན་སུམ་གྱི་བསལ་བ་དང་། གྲགས་པའི་མངོན་སུམ་གྱི་བསལ་བའང་ཡོད་པའི་ཕྱིར་རོ་ཞེ་ན། དེ་ནི་མ་ཡིན་ཏེ། ཟླ་བ་ཉིད་ནི་མངོན་སུམ་མ་ཡིན་པ་ལ་མངོན་སུམ་དུ་ཁས་བླངས་པའི་བསལ་བ་ནི་ཚིག་ལས་དོན་གྱི་རྣམ་པ་དཔོག་པའི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་གི་བསལ་བ་ཡིན་ཅིང་། བརྗོད་རུང་མངོན་སུམ་གྱིས་མི་འགྲུབ་པས་ན། གྲགས་པའི་མངོན་སུམ་གྱི་བསལ་བ་ཡང་མི་འཐད་པའི་ཕྱིར་རོ་གསུངས། ད་ཚད་མ་སྔ་མ་ཁ་ཅིག་གིས་འདི་འདྲ་གསུངས་པ་རེད། རྗེས་དཔག་གི་བསལ་བ་དེ་ལ་ཁ་སང་གོང་དུ་མགོ་ལས་དངོས་སྟོབས་རྗེས་དཔག་ཡིད་ཆེས་རྗེས་དཔག་གྲགས་པའི་རྗེས་དཔག་རྗེས་དཔག་ཚད་མ་གསུམ་ཡོད་དུས་དེ་གསུམ་གྱི་བསལ་བ་དེ་ལ་གསུམ་དབྱེ་འགྲོ་རེད། བསལ་བ་ཁོ་རང་ངོ་བོ་ལ་དབྱེ་བ་དེ་འདྲ་ཅི་ཡོད་མ་རེད། དེ་ཡིན་ན་ཡང་ད་བསལ་གཞིའི་ཐོག་ནས་ཕར་བཤད་འོང་རེད། བསལ་བ་གསུམ་དུ་དབྱེ་བ་བཞིན་དུ། དེ་བཞིན་དུ་མངོན་སུམ་གྱི་བསལ་བ་ལ་ཡང་དངོས་སྟོབས་ཀྱི་མངོན་སུམ་གྱི་བསལ་བ། ཁས་བླངས་ཀྱི་མངོན་སུམ་གྱི་བསལ་བ། གྲགས་པའི་མངོན་སུམ་གྱི་བསལ་བ། གསུམ་དབྱེ་དུ་རུང་བས་ཟེར། དེ་ལྟར་ན་ཚད་མའི་བསལ་བ་དེ་དྲུག་ཏུ་འགྱུར་ཏེ། ཚད་མའི་བསལ་བ་དྲུག་ཏུ་འགྱུར་ཏེ་ཟེར་བཞི་གི་ནང་དུ་མི་འདུ་ནས། བདག་ཉིད་མེད་དོ་ཞེས་ཟེར་བ་ལ། ཟླ་བ་ཉིད་ནི་མངོན་སུམ་དུ་ཁས་བླངས་པའི་བསལ་བ་དང་། འདི་ཁས་བླངས་ཀྱི་བསལ་བ་ཡིན་ཟེར། མངོན་སུམ་ཅན་ཁས་བླངས་ཀྱི་བསལ་བ་ཟེར་ཏེ། ཟླ་བ་ཉིད་མེད་དོ་ཟེར་བ་ལ་རེད། དང་པོ་དཔེར་ན་དམ་བཅའ། ཟླ་བ་ཉིད་མེད་དོ་ཕར་ཁས་བླངས། ཟླ་བ་ཉིད་མེད་དོ་ཟེར་བ་ལ་ཁོའི་ཤེས་སུ་ཟླ་བ་ཉིད་ནི་མངོན་སུམ་རེད། ཟླ་བ་ཉིད་སྣང་གི་དབང་ཤེས་ཡོད་རེད་ལ། འདི་མངོན་སུམ་རེད་ཁས་བླངས་པའི་བསལ་བ། སུ་བསལ་ཟེར་ན་དམ་བཅའ་སྔ་མ་བསལ་ཟེར་དགོས་རེད། དམ་བཅའ་སྔ་མ་ཁོས་ཟླ་བ་ཉིད་མེད་ཟེར་དམ་བཅའ་བྱས་ཡོད་མ་རེད། ད་ཟླ་བ་ཉིད་སྣང་མཁན་དེ་མངོན་སུམ་རེད་ཟེར་འོང་གོང་བསལ་བ་ཞུགས་ཚར་རེད། ཁས་བླངས་ཀྱི་མངོན་སུམ་གྱི་བསལ་བ་རེད་བདེན་གི་ཟེར་རེད་འདི། ཁས་བླངས་ཀྱི་མངོན་སུམ་གྱི་བསལ་བ། ཁས་བླངས་ཀྱི་མངོན་སུམ་གྱི་བསལ་བ་ག་འདྲ་རེད་ཟེར་ན་མངོན་སུམ་ཡིན་པ་ཁས་བླངས་ཡོང་གི་ཟླ་བ་ཉིད་སྣང་། མངོན་སུམ་ཡིན་པ། དེ་ཟླ་བ་ཉིད་མེད་པ་དང་ཟླ་ཉིད་སྣང་བའི་དབང་ཤེས་མངོན་སུམ་ཡིན་པ་ཁས་བླངས་པ་འགལ་ར། ཟླ་བ་ཉིད་མེད་ན་ཟླ་ཉིད་སྣང་བའི་དབང་ཤེས་མངོན་སུམ་ཡིན་པ་འགྲོ་ཐབས་ཡོད་མ་རེད། འོ་དེ་ཡིན་དུས། དེ་ནི་མངོན་སུམ་དུ་ཁས་བླངས་པས། བསལ་བ་ཟེར་ན་དམ་བཅའ་སྔ་མ། ཟླ་ཉིད་མེད་ཟེར་བའི་དམ་བཅའ་དེ་བསལ་འགྲོ་རེད། དེ་མངོན་སུམ་གྱི་བསལ་བ་ཟེར་བཤད་པ་རེད། རེད་དེ་ཡིན་ན་དེ་ལ་མངོན་སུམ་གྱི་བསལ་བ་ཞེས་པའི་དོན་མཚུངས་ཡོད་མ། ཁས་བླངས་ཀྱི་བསལ་བ་རེད་དེ་རེད། མངོན་སུམ་རེད་ཟེར་ཁས་བླངས་པས། མངོན་སུམ་གྱི་བསལ་བ་རེད་ན། དེ་དངོས་སྟོབས་རྗེས་དཔག་ཚད་མ་རེད་ཟེར་ཁས་བླངས་དེ་བསལ་བ་དེ་དངོས་སྟོབས་རྗེས་དཔག་གི་བསལ་བ་ཡིན་དུ་དགོས་པ་སོགས་ཧ་ཅང་ཐལ་འགྲོ་རེད། དེ་ཡིན་ནའང་ད་ཁོ་རང་ཚོ་དེ་འདྲ་གི་རྣམ་གཞག་བྱེད་རེད། དེ་ནས་སྒྲས་བརྗོད་མི་རུང་ལ་བརྗོད་རུང་དུ་འཛིན་པའི་མངོན་སུམ་གྱི་བསལ་བ་དང་། སྒྲས་བརྗོད་མི་རུང་བ་ལ། བརྗོད་མི་རུང་ལ་བརྗོད་རུང་དུ་འཛིན་པའི་མངོན་སུམ་གྱི་བསལ་བ། དཔེར་ན། ཟླ་སྒྲས་བརྗོད་མི་རུང་བ་ལྟ་བུ་ཟེར་བ་རེད། ད་ཟླ་བ་ཞེས་པའི་སྒྲས། གཞི་གྲུབ་ན་ཟླ་སྒྲས་བརྗོད་རུང་ཡིན་པས་ཁྱབ། བདག་མེད་ཡིན་ན་ཟླ་སྒྲས་བརྗོད་རུང་ཡིན་པས་ཁྱབ། ཟླ་སྒྲས་བརྗོད་རུང་མི་རུང་གི་སྐད་ཆ་དེ། ཡིན་ན་ཕྱོགས་ས་ལ་རུང་མི་རུང་ཟེར་བ་ལྟ་བུ་དོན་དག་མ་གི་འདི་འོང་། ཕྱོགས་ས་ལ་དཔེར་ན་རུང་མི་རུང་ཟེར་རྒྱུ་དེ་ཁས་བླངས་ན་བླངས་པ་ལྟར་དུ་ཁས་བླངས་པའི་དོན་དེ་ཚད་མས་གྲུབ་མ་གྲུབ་བརྟག་ཅིང་ཕྱིན་ར། སྒྲ་རྟག་པ་རེད་ཟེར་ན། དེ་ནས་ཁས་བླངས་པའི་དོན་དེ་སྒྲ་དེ་རྟག་པ། ར་སྒྲ་དེ་རྟག་པ། སྒྲ་དེ་རྟག་པ་དེ་ཚད་མས་གྲུབ་པ་ལ་ཁས་བླངས་རུང་། སྒྲ་དེ་རྟག་པ་ཚད་མས་མ་གྲུབ་ཁས་བླངས་པའི་དོན་དེ་ཚད་མས་མ་གྲུབ་པ་ལ་ཁས་བླངས་མི་རུང་། དེ་འདྲ་བའི་ཐ་སྙད་ཅིག་འོང་སྲིད་པ་རེད། ཡང་སྒྲ་རྟག་པ་ཁས་ལེན་ཆོག་མི་ཆོག་ལ་རུང་མི་རུང་ཟེར་གྱི་གོ་བ་དེ་རྒྱབ་འོང་དུས་ལེན་ཆོག་རེད། བདག་མེད་ཡིན་ན་ཁས་བླངས་རུང་བས་ཁྱབ་ཟེར། བླངས་རུང་བས་ཁྱབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་བདག་མེད་ཡིན་ན་ཁས་བླངས་རུང་བས་ཁྱབ། ཁས་བླངས་རྒྱུ་དེ་གང་དྲན་དྲན་ར། དེ་ནི་རྣམ་རྟོག་གི་བློ་གིས་ལེན་དགོས་ར། དེ་འདྲ་ཡིན། རི་བོང་རྭ་ཡོད་པས་ཁྱབ། སྒྲ་རྟག་པ་ཡོད་པས་ཁྱབ། རི་བོང་རྭ་དང་སྒྲ་རྟག་པ་གཉིས་ཀ་ཡིན་བསྡད་པ་ཡོད་པས་ཁྱབ་ཟེར་བ་ལྟ་བུ་ག་འདྲ་ཞིག་སྒྲ་རྟོག་གི་ཐོག་ནས་ཁས་བླངས་རུང་རུང་རེད། དེ་ནི་ཁས་ལེན་ཆོག་རེད། ཁ་གིས་ཁས་ལེན་སེམས་འདྲ་དེ་རེད་དེར་ད་དེ། ཁས་བླངས་རུང་རུང་བ་རེད། ལེན་ཆོག་ཆོག་རེད་དེ་རེད། དེ་ཡིན་ན་ཡང་ཁས་བླངས་པའི་གི་དོན་དེ་ཚད་མས་གྲུབ་མི་གྲུབ་ལྟོས་ནས་རུང་མི་རུང་ཟེར་རྒྱག་འོང་གོ། དེ་ནས་ཡང་སྒྲ་རྟག་པ་རེད་ཁས་བླངས་མི་རུང་བ་ཆགས་ཚར། ཁས་ལེན་རུང་དང་སྒྲ་རྟག་པ་ཡིན་ཟེར་གྲངས་ཅན་པས་ཁས་ལེན་ལོ་ཟིན་གི་ནས་ཁ་དང་སེམས་དེ་ནང་ཁས་ལེན་ལོ་དེ་བླངས་ཟིན་གྱི་རེད་ལས་ཟེར་ན། ལེན་ན་གང་དྲན་དྲན་སེམས་འདྲ་རེད་དེ་རེད། སོ་སོ་གི་རྣམ་འདོད་པ་གི། དེ་གོང་ན་རུང་བ་རེད། ཚིག་གི་དེ་ཟེར་བརྗོད་རུང་ཟེར་སྟངས་དང་བཅས་པ་རེད། རེད་དེ་ཡིན་ན་ཡང་དེ་རུང་མི་རུང་སྐད་ཆ་མ། དེ་རུང་མི་རུང་སྐད་ཆ་མ། དེ་ཡིན་དུས་འདི་ཡིན་ན། དེ་ནས་དེ་གི་རུང་མི་རུང་དོན་དག་ར་གི་འདི་རུང་མི་རུང་ཟེར་གྱི་འདི་ཚད་མས་གྲུབ་མི་གྲུབ་དོན་དག་མ་རེད། དཔེར་ན། བདག་མེད་ཡིན་ན་ཟླ་བྲལ་བརྗོད་རུང་ཡིན་པས་ཁྱབ་དེ་རེད། བདག་མེད་ཀྱི་ཆོས་གང་ག་ལ་ང་རང་ཚོས་ཟླ་བ་རེད་ཟླ་བ་རེད་ཟླ་བ་རེད་རེ་སྐབས་ཟེར་ན། རེ་རེ་སྐབས་སུ་སེམས་ཀྱི་བསམ་མནོ་འཁོར་ཆོག་རེད། ཁ་ནང་དུ་ཟེར་ལོ་རེད། འོ་སུ་གཅིག་བཀག་མ་ཁ་ནང་དུ་ཟེར་ལོ་རེད། དེའི་རྒྱུ་མཚན་ཅན་རུང་དེ་བཤད་འགྲོ་རེད། མ་གཏོགས་ཡང་བདག་མེད་ཡིན་ན་ཟླ་བྲལ་བརྗོད་རུང་ཡིན་པས་ཁྱབ། ཟླ་བྲལ་བརྗོད་རུང་ཟེར་རྒྱུ་དེ་ལ་ཁྱོད་ཀྱིས་ཟླ་བྲལ་བརྗོད་པ་ལྟར་དུ་དོན་དེ་ཡང་ཟླ་བ་ཡིན་དགོས་པ། དེ་མེད་ན་བརྗོད་རུང་མ་རེད། དེ་འདྲ་ཤོད་དོ། དེ་བདག་མེད་ཡིན་ན་ཟླ་བྲལ་བརྗོད་རུང་མ་ཡིན་པས་ཡིན་པས་མ་ཁྱབ་ཟེར་བ། གཞི་གྲུབ་ན་ཟླ་བྲལ་བརྗོད་རུང་ཡིན་པས་མ་ཁྱབ། ཟླ་བྲལ་བརྗོད་རུང་དེ་ཟླ་བ་ཞེས་པའི་ཐ་སྙད་གང་བཏགས་ཟིན་ན་དེ་ལ་མ་གཏོགས། བདེན་མེད་ཀྱི་བུམ་པ་ཀ་བ་གང་ཟག་ལ་སོགས་པ་ལས་ཟེར་རུང་བ་མ་རེད་ཟེར་དེ་དེ་རེད། དེ་གཉིས་འགྲོ་སྟངས་ཁ་ཁ་རེད་དེ་རེད། སྒྲས་བརྗོད་མི་རུང་བ་ལ་བརྗོད་རུང་དུ་འཛིན་པའི་མངོན་སུམ་གྱི་གསལ་བ། ད་སྒྲས། གཞི་གྲུབ་ཀྱི་ཆོས་ཐམས་ཅད་ལ་ཟླ་བ་ཞེས་པ་ལྟ་བུ་སྒྲས་བརྗོད་རུང་བ་རེད། དེ་བརྗོད་མི་རུང་བ་ལ་བརྗོད་རུང་དུ་འཛིན་པའི་མངོན་སུམ་གྱི་གསལ་བ་དང་། སྒྲས་བརྗོད་མི་རུང་བ་ལ་བརྗོད་རུང་དུ་འཛིན་པའི་མངོན་སུམ་གྱི་གསལ་བ་ཡོད་རེད། བརྗོད་མི་རུང་བ་ལ་སྒྲས་བརྗོད་མི་རུང་བ་ལ་བརྗོད་རུང་དུ་འཛིན་པའི་མངོན་སུམ་གྱི་གསལ་བ་དང་། གྲགས་པའི་མངོན་སུམ་གྱི་གསལ་བ་ཡོད་པའི་ཕྱིར། ད་དེ་ཟེར་བ་རེད། ད་དེ་མ་ཡིན་ཏེ། གྲགས་པའི་མངོན་སུམ་གྱི་གསལ་བ་ཡོད་རེད་ཟེར་གི། དེ་ནི་མ་ཡིན་ཏེ། ཟླ་བ་གཉིས་སྣང་མངོན་སུམ་མ་ཡིན་པ་ལ་མངོན་སུམ་དུ་ཁས་བླངས་པས། ཟླ་གཉིས་མེད་དོ་ཟེར་བའི་དམ་བཅའ་སྔ་མ་སེལ་འགྲོ་བ་དེ་ནི། ཚིག་ལས་དོན་གྱི་རྣམ་པ་དཔོག་པའི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་གིས་སེལ་འགྲོ་ཟེར་ཡོད་རེད་གསུངས་པ་རེད། ཚིག་ལས་དོན་གྱི་རྣམ་པ་དཔོག་པའི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་གིས་སྔ་མའི་དམ་བཅའ་ག་འདྲས་སེལ་འགྲོ་ཟེར་ཡོད་རེད་ཟེར་ན། ད་སྔ་མ་ཟླ་བ་གཉིས་མེད་ཟེར་ཁས་བླངས་ཡོད་རེད་ལ། ད་ཟླ་བ་གཉིས་སྣང་མངོན་སུམ་ཡིན་ཟེར་ཁས་ལེན་བརྩི་བ་མ་རེད། ཟླ་བ་གཉིས་སྣང་མངོན་སུམ་ཡིན་ཞེས་པའི་ཚིག་ལས། དོན་གྱི་རྣམ་པ་ཟེར་དུས། ཟླ་བ་གཉིས་ཟེར་མ་རེད་གོ། འདི་དོན་གྱི་རྣམ་པ། དོན་གྱི་རྣམ་པ། ཁོས་ཟླ་བ་གཉིས་མངོན་སུམ་དུ་ཁས་ལེན་འོང་དུས་མངོན་སུམ་ཡིན་ཞེས་ཁས་བླངས་པའི་ཚིག་ལ་བརྟེན་ནས། ཚིག་ལས་དོན་གྱི་རྣམ་པ། དེ་ལྟ་བུ་ཁས་ལེན་པ་པོའི་གང་ཟག་ཕ་རོལ་པོ་དེ་ལ། དེ་ནི་ཕ་རོལ་པོ་དེ་ལ་དོན་གྱི་རྣམ་པ་ཟེར། ཟླ་གཉིས་མངོན་སུམ་དུ་ཁས་ལེན་པ་འདོད་པའི་གི་བློ་དེ་ལས་དོན་གྱི་རྣམ་པ་ཟེར་དགོས་རེད། དེ་འདྲ་བའི་གི་བརྗོད་འདོད་ཀྱང་ཁོ་གི་ཞེ་འདོད་དེ་འདྲ་བ། བརྗོད་འདོད་དེ་འདྲ་བ། དོན་གྱི་རྣམ་པ་བརྗོད་འདོད་དེ་འདྲ་བ། ཟླ་གཉིས་མངོན་སུམ་ཡིན་པར་འདོད་པའི་གི་ཞེ་འདོད་འོ་བརྗོད་འདོད་དེ་འདྲ་བ། ཚིག་དེ་བརྗོད་འདོད་དེ་འདྲ་བ། རྣམ་པ་དཔོག་པའི་གི་འབྲས་རྟགས་དེ་ལ་བརྟེན་ནས་ཟེར། ཚིག་དེ་ཁོའི་འབྲས་རྟགས་རེད་འོང་རེད། སུའི་འབྲས་རྟགས་ཟེར་ན། ཟླ་གཉིས་མངོན་སུམ་དུ་རེད་བསམ་བརྗོད་པ་འདོད་པའི་བློ་དེ་གི་འབྲས་བུ་དེ་ཟླ་གཉིས་མངོན་སུམ་རེད་ཞེས་པའི་ཚིག་དེ་རེད། ཚིག་དེ་ལ་བརྟེན་ནས་ཟླ་གཉིས་མངོན་སུམ་རེད་ཞེས་པའི་ཁས་བླངས་པའམ་འདོད་པ་དེ་དཔོག་ཐུབ་རེད། དེ་འདྲའི་དཔོག་པའི་གི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་གིས། དེ་འདྲ་བའི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་གིས་སེལ་འོང་རེད། འབྲས་རྟགས་ལ་བརྟེན་པའི་རྗེས་དཔག་གིས་ག་འདྲས་བྱས་ནས་སེལ་འོང་རེད་ཟེར་ན། འབྲས་རྟགས་ལ་བརྟེན་པའི་རྗེས་དཔག་གིས། ཟླ་གཉིས་མེད་དོ་ཟེར་བའི་དམ་བཅའ་སེལ་བ་དེ་གྲུབ་འོང་རེད། དམ་བཅའ་སེལ་བ་དེ་གང་ཟག་ཁོ་རང་གི་རྒྱུད་རྐྱང་པ་ལ་བཞག་རྒྱུ་མ་རེད་འདི་ཡང་། དཔེར་ན་གང་ཟག་ཕ་རོལ་པོ་དེ་དང་པོ་ཟླ་གཉིས་མེད་དམ་བཅའ་བྱས་ཟེར་བ་མ་རེད། ད་རྗེས་མ་ཁོས་རྩོད་པ་བཏང་འོང་དུས་ཡང་ཟླ་གཉིས་སྣང་བའི་མངོན་སུམ། ཟླ་བ་གཉིས་སྣང་མངོན་སུམ་ཡིན་ཙང་ཁས་བླངས་འོང་ཟེར། དེ་ཁས་ལེན་ཡོང་དུས་ང་རང་ཚོ་ཕར་བལྟ་དགོས། ང་རང་ཚོ་ཕར་བལྟ་འོང་དུས་ཡང་ཁོས་ཟླ་བ་གཉིས་སྣང་དེའི་ཚིག་དེ་ལ་བརྟེན་ནས་ཁོས་ཟླ་བ་གཉིས་སྣང་མངོན་སུམ་ཡིན་པར་འདོད་པའི་གི་བློ་དེ་ཡོད་པ་དཔོག་ཐུབ་རེད། བརྗོད་འདོད་ཟེར་དེ་རེད། དེར་དོན་གྱི་རྣམ་པ་ཟེར་གྱི་དེ། བརྗོད་འདོད་སྤངས་པའི་འབྲས་རྟགས་ཟེར་འོང་རེད། འབྲས་རྟགས་སུ་ལ་ཟེར་འོང་རེད། འབྲས་རྟགས་ང་རང་ཚོ་ལྟ་བུ་ལ་ཟེར་འོང་རེད། དེ་རེད་མ་གཏོགས་ཁོ་རང་གི་ད་ཁོ་རང་གི་རྒྱུད་ལ་ཟླ་བ་གཉིས་སྣང་མངོན་སུམ་རེད་ཟེར་བརྗོད་པ་འདོད་པའི་གི་ བློ་གཅིག་སྐྱེ་བ་ལ་དེ་འབྲས་བུའི་རྟགས་ཀྱི་སྒོ་ནས་དཔོག་དགོས་མ་རེད། དེ་མངོན་སུམ་གྱི་རང་ལུགས་རང་ལ་ལྐོག་ཏུ་མ་གྱུར་བ་རེད། དེ་རྗེས་དཔག་འགྲོ་ས་ཡོད་མ་རེད་དེ་ལ། རེད་དེ་ཡིན་ནའང་ང་རང་ཚོ་ལྟ་བུའི་ཁོས་ཡང་ཟླ་བ་ཉིད་ནི་མངོན་སུམ་དུ་འདོད་པའི་གི་བློ་དེ་ཁོའི་རྒྱུད་ལ་ཡོད་པ་དང་ཁོས་དེ་བསམ་པ་དེ་ང་རང་ཚོ་དཔོག་ཐུབ་སྲིད་ཡོད་རེད། དེ་ང་རང་ཚོ་དཔོག་ཐུབ་འོང་དུས་ད་ང་རང་ཚོས་ཁོ་ལ་ཕུ་ཐ་སྙད་ཟེར་དགོས་རེད། ཁྱོད་ཟླ་བ་གཉིས་སྣང་ཟླ་བ་གཉིས་མེད་ཟེར་བ་ད་ཟླ་བ་གཉིས་སྣང་གི་མངོན་སུམ་ཡིན་ཟེར་བ་དམ་བཅའ་འགལ་ཚར་རེད། དམ་བཅའ་ཚར་ཚར་རེད་ཟེར། དེ་ནས་ཕར་བརྗོད་དགོས་རེད་དེ་ལ། བརྗོད་རུང་མངོན་སུམ་གྱིས་མི་འགྲུབ་འོ་དེ་རེད། དེ་ཡིན་དུས་ལ་རྗེས་དཔག་གིས་སེལ་བ་ཡིན་ཅིང་ཟེར། ད་རྗེས་དཔག་གིས་སེལ་བ་འགྲོ་སྟངས་ངོ་མ་དེ་རེད། བརྗོད་རུང་མངོན་སུམ་གྱིས་མི་འགྲུབ་པས་ན། སྒྲས་བརྗོད་རུང་ལ། བརྗོད་མི་རུང་ལ་བརྗོད་རུང་དུ་འཛིན་པ། སྒྲས་བརྗོད་རུང་ལ་བརྗོད་མི་རུང་དུ་འཛིན་པའི་མངོན་སུམ་གྱི་གསལ་བ། བརྗོད་རུང་མངོན་སུམ་གྱིས་མི་འགྲུབ་པས་ན། སྒྲས་བརྗོད་མི་རུང་བ་ལ་བརྗོད་རུང་དུ་འཛིན་པའི་མངོན་སུམ་གྱི་གསལ་བ། ད་སྒྲས་བརྗོད་རུང་མི་རུང་ཟེར་གྱི་དེ་སྒྲས་བརྗོད་རུང་བ་ལ་བརྗོད་མི་རུང་དུ་འཛིན་པའི་མངོན་སུམ་གྱི་གསལ་བ་ཟེར་དེ་རེད། སྒྲས་བརྗོད་མི་རུང་ལ་བརྗོད་རུང་དུ་འཛིན་པའི་མངོན་སུམ་གྱི་གསལ་བ་ཟེར་གྱི་དེ་གོ་རྒྱུ་མེད་པ་རེད་དེ་རེད། དེ་ནས་སྒྲས་བརྗོད་རུང་ལ་བརྗོད་མི་རུང་དུ་འཛིན་པའི་མངོན་སུམ་གྱི་གསལ་བ་ཟེར། སྒྲས་བརྗོད་མི་རུང་བ་སྤྱིར་བཏང་གང་ཡང་ཡོད་མ་རེད། དེ་མེད་ཚར་དུས། སྒྲས་བརྗོད་མི་རུང་བ་གང་ཡང་མེད་ཚར་རེད། སྒྲས་བརྗོད་མི་རུང་ལ་སྒྲས་བརྗོད་མི་རུང་བ་གང་ཡང་མེད་རེད། དེ་སྒྲས་བརྗོད་རུང་རེད་དེ་རེད། སྒྲས་བརྗོད་རུང་ལ་བརྗོད་མི་རུང་དུ་འཛིན་འོང་ན་གསལ་བ་བརྩི་འོང་རེད། སྒྲས་བརྗོད་མི་རུང་བ། དེ་འདྲ་སྒྲས་བརྗོད་པ་དང་སྒྲས་འཇུག་པ་ཟེར་དེ་ཁ་ཁ་རེད་གི་ཡོང་། དཔེར་ན། ཟླ་བ་ཞེས་པའི་སྒྲ་དེ་ང་རང་ཚོ་བོད་ལུང་པ་ལྟ་བུ་ལ་བཤད་ན་གཙོ་བོ་ནམ་མཁའ་ལ་ཡོད་བསྡད་པའི་གི་ཉི་ཟླ་སྐར་གསུམ་ཟེར་དེ་གི་ནང་ནས་ཟླ་བ་དེ་ལ་གོ་སྲིད་ཡོད་རེད་ལ། དེ་མེ་ཡང་ཟླ་བ་ཟེར་གཉིས་ལྟ་བུ་ཡང་གི་མང་པོ་ཡོད་རེད། དེ་ནང་ལ་ཁ་ཐོག་ཁ་ཐོག་སོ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 ་གོ་སྲིད་ཡོད་རེད། དེ་ནས་འཇུག་དེ་གང་འཇུག་འདུག་རེད། རེད་དེ་ཡིན་ན་ཟས་གང་མཛད་ན་ཟས་ཆོག་ཆོག་རེད་ལ། ཟས་གང་མཛད་ན་ཟས་ཆོག་ཆོག་རེད། ཁ་གི་ག་འདྲས་མཛད་ན་ཟས་ཆོག་ཆོག་རེད་དེ་ཟེར་འདུག་རེད། ཅི་འཇིག་རྟེན་གྱི་གཏམ་དཔེ་རེད། མྱི་ཤ་ཁ་དོད་ཆོག་ཟེར་བ་ལྟ་བུ། མྱི་ཞིག་དཔེར་ན་ང་རང་ཤ་དགོས་ན་ཁ་དོད་ཙ་ན་ཧ་ལམ་དེ་ནི་ཟས་གོ་ཆོག་རེད། ཡོན་ཏན་དང་སྐྱོན་དེ་དངོས་པོའི་ཐོག་ལ་ཅི་ཡོད་དགོས་མ་རེད་དོ། དེ་ནི་རྫུན་ལབ་གོ་ཆོག་རེད་པ། ཡོད་རེད་མེད་རེད་མ་རེད་ཅི་ཞིག་རེད་ཟེར་ཕར་ཟེར་གོ་ཆོག་ར། དེ་དང་དོན་དག་གཅིག་པ་རེད་དེ། དེ་བུམ་པ་ཟླ་བ་ཟེར་ཆོག་རེད། བུམ་པ་མཛུབ་བཙུགས་ནས། ཟླ་བ་འཇིག་རྟེན་ན་ཡོད་པའི་གི་ཅ་ལག་ཚང་མ་ཟླ་བ་ཟེར་ཁྱོད་མཛུབ་མོ་བཙུགས་སོང་སྡོད་དོ་ཟེར་ཆོག་ད་ཁྱོད་རང་། དེ་ཟེར་འདུག་བརྗོད་རུང་ཟེར་གྱི་དེ། ད་བརྗོད་རུང་ནི་བརྗོད་མི་རུང་དུ་འཛིན་པ་ཟེར་ན་གསལ་བ་ཞུགས་བརྩི་འོང་རེད། ཚད་གསལ་གྲགས་པའི་གསལ་བ་ཟེར་འདི་རེད། གྲགས་པའི་གསལ་བ་དེ་རེད་འོང་རེད་དེ། ཡིན་ནའང་དེ་མངོན་སུམ་གྱི་གསལ་བ་ཟེར་གྱི་དེ་འགྲོ་མ་རེད་ཟེར་འདུག་རེད། འོ་དེ་མི་འགྲོ་ཡི་རྒྱུ་མཚན་ག་འདྲ་རེད་ཟེར་དུས། དེ་འདི་བརྗོད་རུང་མངོན་སུམ་གྱིས་མི་འགྲུབ་པས་ན་གསུངས། གཞི་གྲུབ་པའི་གི་ཆོས་དབང་བདག་མེད་ཀྱི་ཆོས་གང་ག་ལ་ཟླ་བ་ཞེས་པ་ལྟ་བུ་སྒྲས་བརྗོད་རུང་དེ་མངོན་སུམ་གྱིས་མི་འགྲུབ་པས། གྲགས་པའི་མངོན་སུམ་གྱི་གསལ་བ་མི་འཐད་པའི་ཕྱིར། གསལ་བྱེད་མངོན་སུམ་མ་ཡིན་པས་ན། དེ་ནི་མངོན་སུམ་གྱི་གསལ་བ་གྲགས་པའི་མངོན་སུམ་གྱི་གསལ་བ་ཟེར་བ་དེ་མི་འཐད་པ་རེད་གསུངས་པ་རེད། ད་བརྗོད་རུང་མངོན་སུམ་གྱིས་མི་འགྲུབ་ཟེར་བ་རེད། བརྗོད་རུང་དེ་གཙོ་བོ་རྟགས་ལ་བརྟེན་དགོས་རེད། རྟགས་ཀྱིས་སྒྲུབ་དགོས་པ་རེད། བརྗོད་རུང་ཟེར་གྱི་དེ། དེ་འདྲ་ཞིག་གསུངས་པ་རེད། བརྗོད་རུང་ཟེར་གྱི་དེ་རྟགས་ཀྱི་སྒོ་ནས་སྒྲུབ་དགོས་པ་རེད། སྤྱིར་བཏང་ནས་སྒྲ་དང་རྟོག་པ་ཐམས་ཅད་ཡུལ་གྱི་ཚུར་དགག་གི་མ་རེད། ཡུལ་ལ་ཕར་འཇུག་པ་ཆོག་རེད། ཡུལ་ལ་ཕར་འཇུག་རྒྱུ་དེ་ཡུལ་གྱི་དོན་དང་མཐུན་པ་རྐྱང་རྐྱང་བཟོ་འཇུག་དགོས་མ། ཡུལ་རིང་པོ་ལ་ཐུང་ཐུང་སོང་ཐུང་ཐུང་ལ་རིང་པོ་སོང་བསམ་མནོ་འདྲ་མི་འདྲ་ག་འདྲ་འཁོར་བསྡད་ན་རང་རེད་དེ། སོ་སོ་དང་དེ་ཡིན་དུས་དེ་ནས་ད་ལྟ་དེ་འདྲ་དེ་འདྲ་ཟེར་ཕར་འཇུག་པ་ཆོག་དུས་དེ་ནས། ཁྱི་ལ་སེང་གེ་སེང་གེ་ལ་ཁྱི་ཟེར་བསྡད་ན་ད་ང་རང་ཚོ་རང་མོས་རེད། སྐད་བརྗེ་རྒྱུ་དེ་ལ་བསམ་བློ་གཏོང་རྒྱུ་དེ་རང་མོས་རེད། ཡིན་རྒྱུ་མིན་རྒྱུ་ཁ་ཁ་རེད་གོ། དོན་དག་ཡང་སྒྲས་ཅི་མཛད་བཞག་ན་ཅི་དེ་རེད་དེ་མ་ར་བཟང་ངན་ཅི་ལ་ཡིན་ནམ། དེ་ཡིན་དུས་ལ་ད་དེ་འདྲ་དེ་ལ་བརྗོད་རུང་ཟེར་ར། བརྗོད་རུང་དེ་མངོན་སུམ་གྱིས་མི་འགྲུབ། རྟགས་ཀྱི་སྒོ་ནས་སྒྲུབ་དགོས་རེད་ཟེར་བ་རེད། འདི་ཡང་ཚ་པོ་འདྲ་ཅིག་ཡོད་རེད། བརྗོད་རུང་ཅིག་བྱས་ན་མངོན་སུམ་གྱིས་གྲུབ་འདུག་རེད་བསམ་བསམ་འདྲ་ཅིག་ཡོད་རེད། ག་འདྲ་རེད་ཟེར་ན་ད་དཔེར་ན་ང་རང་སོ་སོའི་རྒྱུད་ལ་བརྗོད་རུང་ཡོད་པ་དེ་མངོན་སུམ་གྱིས་གྲུབ་འདུག་འདུག་ལ། ངའི་ཁ་གིས་ག་འདྲས་ཅིག་ཟེར་ན། ཡག་པོ་བཤད་ན་སྡུག་པོ་བཤད་ན། དེ་ནས་བདེན་པ་བཤད་ན་རྫུན་བཤད་ན། འདྲ་མི་འདྲ་ག་འདྲས་བྱས་ན་ཅི་དེ་ནས་སེམས་ཀྱི་ཅི་དྲན་ཅི་སྐད་ཅིག་བཤད་གོ་ཆོག་འདུག་བསམ། ང་རང་བསམ་མནོ་དེ་ཉམས་མྱོང་གི་ཧ་གོ་ནི་མ་རེད། དེ་མངོན་སུམ་གྱི་སྟོབས་ཀྱིས་གྲུབ་རེད་ངན། རང་རིག་མངོན་སུམ་གྱི་སྟོབས་ཀྱིས། དེ་ཡིན་ན་བུམ་པ་ལ་ཀ་བ་ཟེར་ལོག་འགྲོ། ཀ་བ་ལ་བུམ་པ་ཟེར་ལོག་འགྲོ་བསམ་འདྲ་ཞིག་དེ་ཡང་མངོན་སུམ་གྱི་སྟོབས་ཀྱིས་གྲུབ་ཙམ་ཟེར། ད་དེ་རེད་དེ་མངོན་སུམ་གྱི་སྟོབས་ཀྱིས་མི་འགྲུབ་གསུངས་པ་རེད་འདི། གཙོ་བོ་བརྗོད་རུང་ཡིན་དུ་རྟོག་ཡུལ་ན་ཡོད་པས། དེ་ནས་བུམ་པ་ཆོས་ཅན་ཁྱོད་ལ་ཟླ་བྲལ་བརྗོད་རུང་ཡིན་དུ་རྟོག་ཡུལ་ན་ཡོད་པའི་ཕྱིར། རྣམ་རྟོག་གི་ངོ་ལས་བསམ་ཆོག་ཆོག་འཛིན་ཆོག་ཆོག་དྲན་ཆོག་ཆོག་གི་ཆོས་གང་ག་ཁ་ནས་ཕར་ཟེར་ཆོག་རེད་ཟེར་འདུག་རྟོག་ཡུལ་ན་ཡོད་པའི་ཕྱིར་ཟེར་གྱི། དེ་དེའི་རྟགས་ལ་བརྟེན་ནས་བརྗོད་རུང་དེ་གྲུབ་དགོས་རེད། འོ་དེ་ཟེར་འདུག་རེད། དེའི་རྒྱུ་མཚན་གྱིས་མངོན་སུམ་གྱིས་མི་འགྲུབ་པས་བརྗོད་རུང་མངོན་སུམ་གྱིས་མི་འགྲུབ་འོང་དུས་བརྗོད་མི་རུང་ཡིན་གྱི། དམ་བཅའ་བཞག་མ་རེད། བརྗོད་མི་རུང་བ་དམ་བཅའ་བཞག་འོང་དུས། བརྗོད་མི་རུང་བ་ལ་དམ་བཅའ་བཞག་འོང་དུས་བརྗོད་རུང་གི་གསལ་བ་ཞུགས་པ་འགྲོ་རེད། བརྗོད་རུང་གི་གསལ་བ་ཞུགས་ཙེ་འོང་ར་དེ་བརྗོད་རུང་གི་གསལ་བ་དེ་གི་བརྗོད་རུང་གི་རྟེན་གཞི་དེ་རྟགས་ལ་ཐུག་བསྡད་ན་རྟགས་དེ་གི་གསལ་བ་རེད་ཕུང་རེད། བརྗོད་རུང་གི་རྟེན་གཞི་ཚུར་འགྲོ་ཟེར་འདྲ་པོ་དེ་མངོན་སུམ་གྱིས་གྲུབ་བསྡད་ན་མངོན་སུམ་གྱི་གསལ་བ་ཞུགས་ཙེ་འོང་རེད་ཟེར་འདུག་རེད། ད་དེ་ཟེར་དགོས་རེད། ད་དེ་ཙམ་ཟེར་ཙང་ཤོག་ཤོག་གནང་རྒྱུ་རེད་དགོས། དེ་གོང་སྲིད་དང་ཞེ་ས་ཟེར་ན་དཀའ་མོ་ཡོད་རེད། དེ་ནས་དཔེར་ན། རྗེས་སུ་དཔག་པའི་ཚད་མ་ཟེར་རྒྱུ་རྟགས་ཀྱི་ཁྱབ་པ་ཚུལ་གསུམ་ཟེར་རྒྱུ་དེ་རྣམས་ཐམས་ཅད་རང་རིག་ས་གཏུགས་བསྡད་རེད་མཐའ་ལ། ཁོ་རང་རྟོག་པ་ཁོ་རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་མེད་ན་རྟོག་པ་ཁོ་རང་གིས་ཀྱང་ཐག་ཆད་ཐུབ་སྲིད་ཡོད་མ་རེད། གྲུབ་ཐུབ་སྲིད་ཡོད་མ་རེད། དེ་རྟགས་རིགས་གང་ག་དང་གསལ་བ་གང་གསལ་བྱེད་ཚད་མ་གང་ག་གི་དེ་ནི་རྩ་བ་དེ་རང་རིག་ས་ཐུག་འདུག་ཟེར་གི། དེ་ཡིན་དུས་ཚང་མ་རང་རིག་གི་གསལ་བ་འགྱུར་འགྲོ་སྲིད་ཡོད་ཟེར་ནམ། དེ་འདྲས་ཟེར་ནམ་ཐལ་བ་བཏང་འོང་རེད། རེད་དེ་ཡིན་ན་ཡང་སོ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 ་གི་ཅིག་དངོས་སྟོབས་ཚད་མའི་གསལ་བ་གི་ཚད། གྲགས་པ་ཚད་མའི་གསལ་བ་གི་ཚད། དེ་ནི་ཁས་བླངས་ཀྱི་གསལ་བ། ཡིད་ཆེས་ཀྱི་གསལ་བ་ཟེར་མི་འདྲ། ད་དེ་འདྲ་མངོན་སུམ་གྱི་གསལ་བ་ཟེར་མི་འདྲ། དེ་རྣམས་ཡང་སེམས་ཚང་བཞག་དགོས་རེད། སོ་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 གི་གསལ་བ་འགྲོ་སྟངས། ཅིག་བརྗོད་ནས་མངོན་སུམ་གྱི་དེ་གི་རྟགས་ཀྱི་ཆ་སྐོར་སོགས་དེ་ནི་རྒྱུ་མཚན་དེ་ན་གྲུབ་པ་ཙམ་གྱི་མངོན་སུམ་གྱི་གསལ་བ་ཟེར་འགྲོ་ཐུབ་མ་རེད། དཔེར་ན་ང་རང་ཚོ་ལྟ་བུ་ལས་དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་དུ་བའི་རྟགས་ཀྱིས་ལ་མེད་དུ་རྟོགས་པའི་རྗེས་དཔག་ཚད་མ་གྲུབ་རེད། རེད་དེ་ཡིན་ན་ཁྱོད་རྒྱུད་ལ་མངོན་སུམ་མེད་ན་གྲུབ་མཐའ་གནས་ཀྱི་ཡོད་མ། རང་རིག་མངོན་སུམ་མེད་ན་དུ་བའི་རྟགས་ཀྱིས་ལ་མེད་དུ་རྟོགས་པའི་རྗེས་དཔག་ཚད་མ་གང་གྲུབ་དགོས་རེད། འོ་དེ་རེད། དེ་ནི་དེ་མངོན་སུམ་གྱི་གསལ་བ་ཡིན་ས་ཡོད་ས་དུ་ལྡན་གྱི་ལ་ལ་མེ་མེད་ཟེར་ཡི་གསུངས་འདུག་ཟེར་བ་ལྟ་བུ་དེ་འདྲའི་རེ་འོང་རེད། འོ་ད་དེ་ག་ལེ་དེ་ཞིག་དེ་ཡིན་དུས་བརྗོད་རུང་མངོན་སུམ་གྱིས་མི་འགྲུབ་པས་གྲགས་པའི་མངོན་སུམ་གྱི་གསལ་བ་མི་འཐད་པའི་ཕྱིར་རོ། གཞན་ལུགས་དགག་པ་རེད། གཉིས་པ་སོ་སོའི་རང་བཞིན་བཤད་པ་ལ་གཉིས་ཏེ། ཆོས་ཀྱི་ངོ་བོ་ལ་གནོད་པའི་གི་གསལ་བ་བཤད་པ། ཆོས་ཀྱི་ཁྱད་པར་ལ་སོགས་པ་ལ་གནོད་པའི་གསལ་བ་བཤད་པ། དང་པོ་ནི་ཚད་མ་མདོ་ལས། གཞི་དེ་ལ་ཚད་མ་དེ་དང་དེ་གསལ་བ་ཞུགས་ན་ཚད་མ་དེ་དང་དེ་གྲུབ་དགོས་པས་ཟེར་ཟེར། རྟགས་གསལ་གཏོང་ཁ་ཟེར་ན། རྟགས་མ་གྲུབ་ཟེར་བ། མ་རེད་གོ། འདོད་ཤོག་ཟེར་བ་རེད། ཚད་མ་དེ་དང་དེ་དེ་ནི་གསལ་བ་ཞུགས་ན། དེ་ནི་གསལ་བ་ཞུགས་ན་གསལ་བ་གི་ལོག་ཕྱོགས་ཡོད་ར། དཔེར་ན་སྒྲ་རྟག་པ་གི་ལོག་ཕྱོགས་མི་རྟག་པ་ར། སྒྲ་རྟག་པའི་ལོག་ཕྱོགས་སྒྲ་རྟག་པ་ལ་ཚད་མའི་གསལ་བ་ཞུགས་ན། དེ་འདྲ་བའི་གི་གསལ་བྱེད་ཚད་མ་དེ་སྒྲ་མི་རྟག་པ་རྟོགས་དགོས་པས་ཟེར་ཟེར། རྟགས་གསལ་གཏོང་ཁ་ཟེར་ན་རྟགས་མ་གྲུབ་ཟེར་བ་རེད། འོ་དཔེར་ན། སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། སྔོ་མིན་ལ་གསལ་བ། དེ་ནི་ཡོད་རེད། སྔོན་པོ་སྔོ་མིན་ལ་གསལ་བ། སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། དེ་ནི་སྔོན་པོ་གྲུབ་རེད་དོ་ཟེར་ན་སྔོན་པོ་གྲུབ་མ་རེད། སྔོ་མིན་གྱི་སྒྲོ་འདོགས་ལ་གསལ་བ་ཡོད་རེད་དེ། ཡིན་ནའང་སྔོན་པོ་གྲུབ་རེད་དེ་སྔོན་པོ་རྟོགས་མ་རེད། སྔོ་འཛིན་མིག་ཤེས་ཉམས་མྱོང་རང་རིག་མངོན་སུམ། ཚད་མ་དེ་དང་དེ་གི་གསལ་བ་ཞུགས་ན་ཚད་མ་དེ་དང་དེ་གི་མདོ་རྣམ་པས། དེ་ནས་གསལ་བ་ལོག་ཕྱོགས་སྒྲོ་འདོགས་བཅད་པའི་གི་ཡོངས་གཅོད་ཀྱི། དེ་ནས་གཞལ་བྱ་དེ་དང་དེ་རྟོགས་དགོས་པས་ཁྱབ་པའི་ཟེར་ཟེར་རྟགས་གསལ་བཏང་འོང་དུས་རྟགས་མ་གྲུབ་ཟེར་ནས་རྒྱག་དགོས་པ་རེད། དེ་ནས་རྟོགས་དགོས་པས་ཁྱབ་པ་ཡོད་མ་རེད། རྟོགས་མི་རྟོགས་ཅི་རིགས་པ་ཡོད་རེད། དང་པོ་ནི་མངོན་སུམ་དོན་དང་རྗེས་དཔག་དང་ཡིད་ཆེས་གྲགས་པ་རང་སྟེང་ལ་ཞེས་པའི་རྩ་འགྲེལ་གྱི་གསལ་བ་བཞི་གསུངས་ཏེ། མངོན་སུམ་གྱི་གསལ་བ། དངོས་སྟོབས་ཀྱི་གསལ་བ། ཡིད་ཆེས་གྲགས་པའི་གི་གསལ་བ། དང་པོ་མངོན་སུམ་གྱི་གསལ་བའི་མཚན་ཉིད་དམ་བཅས་ཙམ་ཉིད་ན་དེ་དངོས་སུ་སེལ་ནུས་ཀྱི་འགལ་བ་མྱོང་སྟོབས་ཀྱིས་གྲུབ་པ་སྟེ། མྱོང་སྟོབས་ཟེར་ན་རྟགས་བཀོད་པ་ལ་མ་ལྟོས་པ་ཟེར་དེ་རེད། དཔེར་ན། སྒྲ་མཉན་བྱ་མ་ཡིན་ཞེས་དམ་བཅས་པ་ན། གཞན་དོན་དེ་ཉིད་ལྟ་བུ་རེད། གཞན་དོན་སྒྲ་མཉན་བྱ་མ་རེད་ཟེར་བ་ལྟ་བུ་དང་། རྣ་བའི་ལམ་དུ་མངོན་སུམ་དུ་ཐོས་ཙམ་གྱིས། དེ་ནི། ཅི་ཟེར་དགོས་རེད། སྒྲ་དེ་མཉན་བྱ་མ་རེད་ཟེར་རྒྱུ་གི་དམ་བཅའ་དེ་ལ་གསལ་བ་གྲུབ་འོང་རེད། སྒྲུབ་ཚུལ་ནི་སྔ་མ་ལ་དཔགས་ཏེ་ཤེས་པར་བྱ་ཞིང་རྣམ་འགྲེལ་ལས་གནོད་ཚུལ་རྒྱས་པ་མངོན་སུམ་ལེའུ་བསྟན་ཟིན་པ་ལ་དགོངས་ནས། གཞན་དོན་ལེའུ་གི་ནང་དུ་ཚད་མ་མདོ་ཡི་དོན་དང་མཉན་བྱ་སྨོས་པའི་གི་དགོས་པ་བཤད་པའི་གི་སྒོ་ནས་ཅུང་ཟད་ཙམ་བཤད་པ་ཡིན་ནོ་ཟེར། ཅུང་ཟད་བཤད་དོ་ཟེར། དེ་མངོན་སུམ་གྱི་གསལ་བ།